ཨོ་ལགས་སོ། སྐབས་ལྔ་པའི་བོད་དོན་གླེང་སྟེགས་ཁང་གི་ཚོགས་གཙོ་མཁྱེན་ལྡན་མ་དབྱངས་ཅན་ལྷ་མོ་ལགས་དང་། ཐེངས་འདིའི་གཙོ་སྐྱོང་པ་ལྷག་བསམ་དགེ་བ་ལགས་རྣམ་པ་གཉིས་ཆ་དབུས་པའི་བོད་དོན་གླེང་སྟེགས་ཁང་གི་ནང་ལོགས་ལ་ཡོད་པའི་ཚོགས་མི་རྣམ་པ་ལྷན་རྒྱས་ཡོངས་རྫོགས་ང་བསྡད་ས་དེ་ད་ཞོགས་པ་རེད། རྣམ་པ་ཚོ་གནས་ཡུལ་མི་འདྲ་བ་གི་དབང་གིས་དུས་ཚོད་མི་འདྲ་བ་ཆགས་ཡོད་དེ། སོ་སོའི་གནས་ཡུལ་དང་མཐུན་པའི་སྔ་དགོང་ཕྱི་གསུམ་གྱི་འཚམས་འདྲི་ཆབས་ཅིག་ཏུ་བྱ་དང་མཉམ་དུ། ད་ངས་བརྗོད་གཞི་དེ་འགོ་འཛུགས་ཞུས་ཆོག་པ་བྱས། འོ་ཐོག་མའི་ཆ་ལ་དེ་ཞུ་ཡ་ཡིན། ད་སྐབས་ལྔ་པའི་བོད་དོན་གླེང་སྟེགས་ཁང་ད་སྐབས་ལྔ་པའི་བོད་དོན་གླེང་སྟེགས་ཁང་གི་ད་ལྟ་བོད་རྒྱལ་ཁབ་འདི་དགྲ་ལག་ཏུ་ཤོར་བའི་རྒྱུ་རྐྱེན། ལོ་རྒྱུས་སྒང་གི་རྒྱུ་རྐྱེན་ཞིག་འདི་འདྲ་བྱས་འདིའི་ནང་ལོགས་བཤད་རོགས་བྱས་ཟེར་བཀའ་གནང་བྱུང་། སྤྱིར་བཏང་ང་རང་ཚོ་ཚང་མ་གི་ལས་འགན་རེད། ང་རང་ཚོ་སྐྱབས་བཅོལ་ཡོང་ཡག་གི་ཁོ་གནས་ཚད་ཁོ་རང་ལུང་པ་ལ་ཐེ་ཇུས་མེད་མཁན་གི་ཚན་པ་གཞན་དག་ཟིག་གི་དབང་བསྒྱུར་བྱས་རྗེས་ང་རང་ཚོ་གནས་ཚད་དེའི་འོག་ནས་སླེབས་བཞག་ཡིན་པ་སོང་ཙང་། ང་རང་ཚོའི་ལུང་པ་དེ་དགྲ་ལག་ཤོར་བའི་རྒྱུ་རྐྱེན་དེ་འཚོལ་ཞིབ་བྱེད་ཡ་ང་རང་ཚོ་འགན་ཡོད་རེད། ང་རང་ཚོ་འགན་འཁྲི་རེད། བྱས་ཏེ་རྣམ་པ་ཚོའི་འགན་འཁྲི་དེ་འགན་འཁྲི་བརྩིས་རྗེས། ད་ལྟ་འདི་འདྲ་བྱས་འདིའི་སྒང་དེ་བགྲོ་གླེང་གནང་བ་དང་བགྲོ་གླེང་གནང་ཐུབ་པ་འདི་འདྲ་བྱས་བགྲོ་གླེང་གནང་གི་ཡོད་པ། སྔོན་མ་ཡིན་ད་ལྟ་སྐབས་ལྔ་པ་བར་དུ་བོད་དོན་སྐོར་བགྲོ་གླེང་རབ་དང་རིམ་པ་མང་པོ་ཅིག་གནང་བ་ལ་རང་ཉིད་ཡིན་ན་ནི་ག་རེ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཟེར་འོ་དེ་ཞུ་གི་ཡོད། ད་འདིའི་ནང་ལོགས་ད་ལྟ་མཁྱེན་ལྡན་མ་དབྱངས་ཅན་ལྷ་མོ་ལགས་ཀྱིས་ནི་སྐབས་ལྔ་པ་བར་གྱི་ད་ལྟ་འདི་བོད་དོན་གླེང་སྟེགས་ཁང་གི་ལོ་རྒྱུས་སྙན་སྒྲོན་གནང་སོང་། བྱས་དེ་སྒང་གནས་ཚད་མང་པོ་ཅིག་ཤེས་རྟོགས་བྱུང་། ད་སྐབས་སུ་བབ་པ་ངའི་བརྗོད་གཞི་ཁོ་རང་སྒང་ཞུ་ཡ་ཡིན་པ་ཡིན་ན། ང་རང་ཚོའི་ལུང་པ་དེ་དངོས་སུ་རྒྱ་ནག་ཤོར་ཡ་དེ་སྤྱི་ལོ་1950 ཐམ་པ་ཡིན་པ་རེད། རྦད་དེ་ང་རང་ཚོ་རང་དབང་མེད་ཡ་བྱས་ལུང་པ་ཁོ་རང་བཞག་རྗེས་རྒྱལ་འབངས་གཉིས་ཆ་ཕྱི་ལོགས་ཕར་སླེབས་ཐོན་པ་དེ་སྤྱི་ལོ་1959 རེད། ད་འདི་གནས་ཚད་དངོས་གཞི་དེ་དུས་ཡུན་འདིའི་ནང་ལོགས་བྱུང་བཞག་རེད། བྱས་ཙང་ང་རང་ཚོའི་ལུང་པ་དགྲ་ལག་ཤོར་བཞག་དེ་ད་གསལ་བོ་རེད། ཡིན་ན་ཡང་རྒྱུ་རྐྱེན་ག་རེ་རེད་ཟེར། ད་བསམ་བློ་བཏང་ཡོང་དུས་སྒང་ལོ་རྒྱུས་སྒང་ནས་བསམ་བློ་གཏོང་དགོས་བྱེད་ཀྱི་རེད་བ། ལོ་རྒྱུས་སྒང་ནས་བསམ་བློ་གཏོང་དགོས་བྱེད་ཀྱི་རེད། ལོ་རྒྱུས་སྒང་ནས་བསམ་བློ་གཏོང་དགོས་དུས་སྒང་ལོ་རྒྱུས་ཀྱི་བསམ་བློ་ག་འདྲ་གཏོང་དགོས་རེད་ཟེར། ཐོག་མ་དེ་ང་འདི་གཅིག་ཞུ་ཡག་གི་འདོད་པ་བྱུང་སོང་། ཅི་སྟེ་སྤྱི་ལོ་1959 བར་ལ་བྱུང་བཞག་དེ་འདས་པའི་ལོ་རྒྱུས་རེད། དེ་ཕར་བལྟས་པའི་གནས་སྐབས་ང་རང་ཚོ་ག་བ་ཡོད་རེད། སྤྱི་ལོ་2000 གི་ནང་ལོགས་ཡོད་རེད། བརྒྱ་ཕྲག་10 ད་ལྟ་དུས་རབས་21 པའི་ནང་ལོགས་ཡོད་རེད། བྱས་ཙང་འདས་པའི་གནས་སྐབས་རེད། ལོ་རྒྱུས་སྒང་གི་རྒྱུ་རྐྱེན་འདི་ཚོ་འཚོལ་བའི་གནས། ང་རང་ཚོའི་བརྒྱ་ཕྲག་21 པའི་དུས་རབས་ཀྱི་གནས་སྐབས་རེད། ད་ལྟ་འོད་སྣང་གཅིག་གི་འོག་ནས། དུས་རབས་ཀྱི་འོད་སྣང་གཅིག་གི་འོག་ནས་འདས་པའི་བརྒྱ་ཕྲག་18 19 20 ཐམ་པ། དུས་རབས་གསུམ་གྱི་ནང་ལོགས་ཕར་ལྟ་དགོས་ཀྱི་འདུག་བ། བྱས་ཙང་འདས་པའི་དུས་རབས་གསུམ་གྱི་ནང་ལོགས་ལྟ་ཡ་དེ་ག་རེ་གི་སྒང་ནས་ལྟ་དགོས་ཀྱི་རེད། ག་རེ་གི་ནང་ནས་ལྟ་དགོས་ཀྱི་རེད་ཟེར་ཏེ། བརྒྱ་ཕྲག་21 པ་ང་རང་ཚོ་གནས་སྡོད་བྱས་པའི་དུས་ད་ལྟ་བ་གི་འོད་སྣང་འདིའི་འོག་ཏུ་ནས་ཕར་ལྟ་དགོས་ཀྱི་ཡོད་རེད། ད་འདི་ལོ་རྒྱུས་ཀྱི་ལྟ་སྟངས་རེད། ལོ་རྒྱུས་ཟེར་མཁན་དེ་དེའི་འདས་པ་དང་ད་ལྟ་བ་གཉིས་ཆ་གི་བར་གྱི་གཏམ་གླེང་། དེའི་འདས་པ་དང་ད་ལྟ་བ་གཉིས་ཆ་གི་བར་གྱི་སྐད་ཆ་བཤད་བྱ་རྫོགས་མཐའ་མེད་པའི་སྐད་ཆ་དེ། འོ་དེ་ལ་ནི་ག་རེ་ལོ་རྒྱུས་ཟེར་བཤད་བསྡད་ཀྱི་ཡོད་རེད་པ། ལོ་རྒྱུས་སྨྲ་བ་ཚོས། བྱས་ཙང་ང་རང་ཚོའི་རྒྱུ་རྐྱེན་དེ་ངོས་འཛིན་བྱེད་ཡ་ལ་ཡང་འདི་འདྲ་བྱས་དུས་གཉིས་མཐུད་བྱས་ ཕར་ལྟ་དགོས་ཀྱི་ཡོད་ཡིན་པ་རེད། འོ་དེ་འདི་འདྲ་ཅིག་བལྟས་ཡོང་བའི་གནས་སྐབས་ལ། ཨ་ནི་ང་ཚོའི་ལུང་པ་དགྲ་ལག་ཤོར་བ་དེ་རྒྱུ་རྐྱེན་གཅིག་རེད་པས་ཟེར་ཏེ་རྩ་བ་ཉིད་ནས་ཡིན་གྱི་ཡོད་མ་རེད། རྒྱུ་རྐྱེན་ཆེན་པོ་ཁ་ཤས་ཟིག་གྲུབ་ཡོད་རེད། དེ་དང་འབྲེལ་གྱི་རྒྱུ་རྐྱེན་ཆུང་ཆུང་མང་པོ་ཞིག་རེད། རྒྱུ་མང་རྐྱེན་མང་ཟེར་ཏེ། རྒྱུ་མང་རྐྱེན་མང་གི་གནས་ག་རེ་ང་རང་ཚོའི་ལུང་པ་དེ་དགྲ་ལག་ཤོར་བཞག་རེད། ཅི་སྟེ། ད་ང་རང་ཚོའི་གནས་ག་རེ་དེ་འདྲའི་རྒྱུ་མང་རྐྱེན་མང་གི་ཁྲོད་ནས་གནས་ཚུལ་ཚབས་ཆེན་པོ་ང་རང་ཚོའི་ལུང་པ་ཁོ་རང་གནས་ག་རེ་དགྲ་ལག་ཤོར་འགྲོ་ཡག་གི་གནས་ཚུལ་འདི་བྱུང་བ་ཡིན་པ་སོང་ཙང་། ད་ང་རང་ཚོའི་རྒྱུ་མང་རྐྱེན་མང་གི་ཁྲོད་ནས་རྒྱུ་རྐྱེན་ཁ་ཤས་ཅིག་དཔེ་མཚོན་རང་བཞིན་གྱི་རྒྱུ་རྐྱེན་ཁ་ཤས་ཅིག་ངས་འདི་ནས་གནས་ག་རེ་རྣམ་པ་ཚོ་སྙན་སྒྲོན་ཞུ་ཐུབ་པའི་ལ་འབད་བརྩོན་བྱེད་ཡ་ཡིན། ད་ང་རང་ཚོའི་ལུང་པ་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་དེ། ད་ལྟ་ང་རང་ཚོ་བོད་མིའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་བཀའ་སྤྱི་བོ་ཅིག་ང་རང་ཚོ་ཕེབས་བསྡད་ཡོད་པ། དེ་ག་རེ་རེད་ཟེར་ཏེ། ང་རང་ཚོ་ད་དྲག་ཞན་གཉིས་ཆ་རེད། སློབ་སྦྱོང་གི་གནས་ཚད་ཀྱིས་མ་འདང་བ་དེ་རེད། སློབ་སྦྱོང་ག་རེ་གི་སློབ་སྦྱོང་གི་གནས་ཚད་མ་འདང་བ་རེད། ག་རེ་གི་མ་ཤེས་ཡ་རེད་ཟེར་ཏེ། འཛམ་གླིང་རང་བཞིན་གྱི་འགྱུར་བ། ད་ག་ནང་བཞིན་གཡས་གཡོན་ཁྱིམ་མཚེས་རྒྱལ་ཁབ་ཀྱི་འགྱུར་བ། ད་ག་ནང་བཞིན་ཨ་ནི་ག་རེ་བོད་ནང་ཁུལ་གྱི་ཨ་ནི་ག་རེ་ད་ལྟ་སྤྱི་ཚོགས་ཀྱི་འགྱུར་བ། འོ་འདི་ཚོ་ངོས་འཛིན་ཡག་པོ་ཟིག་བྱེད་ཐུབ་ཡོད་མ་རེད། འདི་ངོས་འཛིན་བྱེད་མ་ཐུབ་པ་གི་རྒྱུ་རྐྱེན་དེ་ག་བ་ཐུག་བསྡད་ཡོད་རེད། ག་རེ་ནས་བྱུང་བ་རེད་ཟེར་ཏེ། སློབ་སྦྱོང་ཡག་པོ་ཟིག་མེད་ཨ། དེ་རེད། སློབ་སྦྱོང་དེ་ག་བ་ནས་གཏོང་ཆ་ཆེ་ཡ་རེད་ཟེར་ཏེ། ད་ལྟ་སྤྱི་ཚོགས་ནས་ག་རེ་ཤེས་རྟོགས་ཡོང་བ་གི་སློབ་སྦྱོང་དེ་འཐུས་ཤོར་ཕྱིན་པ་རེད། སློབ་སྦྱོང་དེ་ང་རང་ཚོ་མ་འཁྱོངས་པ་རེད། སྤྱི་ཚོགས་རྒྱུས་ལོན་བྱེད་ཡག་གི་སློབ་སྦྱོང་དེ་ང་ཚོ་མ་འཁྱོངས་པ་རེད། སྤྱི་ཚོགས་རྒྱུས་ལོན་བྱེད་ཡག་གི་སློབ་སྦྱོང་ཅིག་ཡོད་པ་ང་རང་ཚོས་ཤེས་རྟོགས་མ་བྱུང་བ་རེད། སྤྱི་ཚོགས་རྒྱུས་ལོན་བྱ་དགོས་ཡ་དེ་ང་རང་ཚོས་མ་ཤེས་ཡ་རེད། སྤྱི་ཚོགས་རྒྱུས་ལོན་བྱ་སྟངས་ཀྱི་ནི་ག་རེ་ལམ་ལུགས་ཀྱི་སློབ་སྦྱོང་དེ་ང་རང་ཚོ་མེད་ཤག་རེད། འོ་གནས་ཚུལ་དེའི་སྒང་ནས་འཐུས་ཤོར་ཅིག་ཕྱིན་ཡོད་རེད། འོ་འདི་ད་ང་རང་ཚོའི་ལུང་པ་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གཙོ་བོ་དེ་རེད། རྒྱུ་རྐྱེན་གཙོ་བོ་གཅིག་རེད། ཅི་སྟེ། ད་མ་ཤེས་དེའི་སྒང་ལ། ཁ་གཏད་བཅག་སྟངས་ཀྱི་གནས་ཚུལ་དེ་ཚོ་ཡིས་ཏག་ཏག་ཡོང་གི་ཡོད་མ་རེད་བ། གལ་སྲིད་ང་རང་ཚོའི་སྤྱི་ཚོགས་ཀྱི་འགྱུར་བ་དེ་ཚོ་ཆ་ཚང་རེ་རེ་བཞིན་དུ་ཨ་ནི་ག་རེ་ང་རང་ཚོས་ངོས་འཛིན་ཐུབ་ཡོད་པ་ཡིན་ན། ང་རང་ཚོ་ལུང་པ་དགྲ་ལག་ཤོར་ཡག་གི་རྒྱུ་རྐྱེན་གྲུབ་པའི་གནས་སྐབས་ལ། རྒྱུ་རྐྱེན་བྱུང་བའི་གནས་སྐབས་ལ། རྒྱུ་བྱུང་རྒྱུ་གྲུབ་མ་དང་ཡང་ན་རྒྱུ་རྐྱེན་གྲུབ་མ་ཐག་ལ་མེད་ཡ་བཟོ་ཡ་འགྱུར་བ་གཏོང་ཡ་ལ་སོགས་པའི་བྱེད་ཐབས་སྤེལ་གི་རེད་པ། བྱས་ཙང་རྒྱུ་རྐྱེན་དེ་ཚོ་ངོས་འཛིན་བྱེད་མ་ཐུབ་པ། རྒྱུ་རྐྱེན་དེ་ཚོ་ངོས་འཛིན་བྱེད་མ་ཐུབ་པ་དེ་ཤེས་ཚད་ཀྱིས་མ་འདང་ཡིན་པ་རེད། འོ་དེ་བྱས་ཡོང་དུས་སྒང་འདི་ད་ང་རང་ཚོའི་ལོ་རྒྱུས་ཀྱི་ནང་ལོགས་བྱུང་བཞག་གི་ནོར་འཁྲུལ་ཅིག་རེད། ད་འདི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སེ་ཡང་སེ་བཀའ་སློབ་གནང་གསལ་པོ་ཡོད་རེད། འོ་ཅི་དེ་སྒང་འདི་ཡང་དྲན་སྐུལ་ཅིག་བྱ་གི་འདོད་པ་བྱུང་སོང་། བྱས་ཙང་གནས་ཚུལ་འདི་ཚོ་ཆ་ཚང་ག་བ་ནས་ནོར་འཁྲུལ་ཤོར་བ་རེད། ནས་ནོར་འཁྲུལ་ག་འདྲ་ཅིག་ཤོར་བ་རེད་ཟེར་ཏེ་མ་ཤེས་པའི་དབང་གིས་རེད། རྐང་བཙུགས་མི་གཅིག་གི་ནོར་འཁྲུལ་བཟོས་བཞག་དང་སྤྱི་ཚོགས་གཅིག་གི་ནོར་འཁྲུལ་བཟོས་བཞག་སྤྱི་ཚོགས་ཀྱི་ཆ་ཤས་གཅིག་གི་ནོར་འཁྲུལ་བཟོས་བཞག་དེ་འདྲ་མ་རེད། སྤྱི་ཚོགས་ཁྱོན་ཡོངས་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་ག་རེ་གནས་ཚད་དེ་ངོས་འཛིན་མ་ཐུབ་པ། གནས་ཚད་དེ་མ་ཤེས་ཡ། འོ་དེའི་ཉེར་ལེན་ནས་བྱུང་བ་རེད་ཟེར། ཡང་དེའི་ནོར་འཁྲུལ་གྱི་བཟོ་ལྟ་འདྲ་བོ་དེ་མི་གཅིག་གི་སྒང་ཕར་བཀལ་བཞག་གི་བཟོ་ལྟ་འདྲ་བོ། སྤྱི་ཚོགས་ཀྱི་ཆ་ཤས་ཤིག་ག་བཀལ་བཞག་གི་བཟོ་ལྟ་འདྲ་བོ། སྤྱི་ཚོགས་ནང་ལོགས་ཀྱི་ཚན་པ་གཅིག་གི་སྒང་ཕར་བཀལ་བཞག་གི་འགལ་ས་ཡོད་རྒྱུ་དེ་འདྲ་གང་ཡང་ཆགས་ཡོད་མ་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཆ་ནས་རེད། འོ་དེ་འདི་འདྲ་ཅིག་བཤད་གི་འདོད་པ་བྱུང་སོང་། འོ་དེ་ཅི་ཡོང་དེ་ད་འདི་གལ་ཆེན་པོ་ཞིག་ཅིག་རེད། ད་ དེ་ནས་ཡང་གནས་ཚུལ་གཅིག་དེ་རེད། ད་ང་རང་ཚོ་བོད་པ་ཚོ་ད་ལྟ་ཡིན་ས་འདིའི་དུས་ཚོད་ཀྱི་ནང་ལོགས་ཡིན་གནས་ཚུལ་དེ་ཡོད་རེད། འདས་པའི་བྱུང་རབས་ཀྱི་སྒང་བལྟས་ཡོང་བའི་གནས་སྐབས་ཡིན་གནས་ཚུལ་དེ་ཡོད་རེད། ད་གནས་ཚུལ་དེ་ག་རེ་རེད་ཟེར་དུས། ད་ལྟ་སྒང་ང་བཞུགས་མཁན་གྱི་དབུ་ཁྲིད་དང་གཤམ་མ་ཡོད་མཁན་གྱི་ཆབ་འབངས། འདི་གཉིས་ཆ་གི་གོ་རྟོགས་དེ་མཉམ་པོར་མ་བྱུང་བ། འདི་གཉིས་ཆ་ནི་ག་རེ་གོ་རྟོགས་དེ་ནི་ག་རེ་སྙོམས་མ་ཐུབ་པ། མི་མཉམ་པ་དེ་རེད། ད་ལྟ་ཆ་མཚོན་པ་ཡིན་པ་ཡིན་ན་ཡང་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ནི་ག་རེ་མ་འོངས་པའི་ཕུགས་རྒྱང་རིང་པོའི་ལམ་སྟོན་གྱི་བཀའ་སློབ་རབ་དང་རིམ་པ་ཅིག་ཕེབས་བསྡད་ཀྱི་ཡོད་རེད་དེ། ང་རང་ཚོའི་གཤམ་འོག་གི་ཆབ་འབངས་མི་སེར་གྱི་ངོས་ནས། ཡོངས་རྫོགས་རྡོག་གཅིག་ག་སྦྲེལ་གྱིས་ཤར་བསྐྱོད་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཤར་བསྐྱོད་བྱེད་མ་ཐུབ་པ་དེ་ག་རེ་རེད་ཟེར་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ད་ལྟ་ནི་ག་རེ་མཁྱེན་དཔྱོད་ལས་བྱུང་བའི་མ་འོངས་པའི་གཟིགས་རྒྱང་དེ། ང་རང་ཚོའི་བློ་ཡུལ་ལ་ཤོང་གི་ཡོད། བྱས་ཙང་དེ་རེད། ད་ག་ནང་བཞིན་འདས་པའི་བྱུང་རིམ་གྱི་ནང་ལོགས་ཡི་ད་ག་རང་བྱུང་ཞིང་། རྒྱལ་མཆོག་13་པ་ཆེན་པོ་མཆོག་གི་ད་ང་རང་ཚོའི་འདི་འདྲ་ཅིག་ལྟ་སྟེ། ཆུ་གླང་རྩ་ཚིག་ནས་འགོ་བཙུགས། ཆུ་སྤྲེལ་ཞལ་གདམས་བར། བཀའ་སློབ་ག་རེ་ག་རེ་གནང་ཤག་ལམ་སྟོན་ག་རེ་ག་རེ་གནང་ཤག་ཡོངས་རྫོགས་ཅིག་ག་བསམ་བློ་བཏང་ང་ཡིན་པ་ཡིན་ན། ད་ལྟ་རྒྱལ་མཆོག་13་པ་ཆེན་པོའི་བླ་ན་མེད་པའི་ནི་ག་རེ་མ་འོངས་པའི་གཟིགས་རྒྱང་། སྤྱི་ཚོགས་ཀྱི་འགྱུར་བ་ལ་ནི་ག་རེ་རེད་ཟེར་ན་གཟིགས་སྟངས། རྒྱལ་སྤྱིའི་རང་བཞིན་གྱི་སྤྱི་ཚོགས་ཀྱི་འགྱུར་བ། བོད་ཀྱི་སྐྱེ་ཡོན་ཁྱིམ་མཚེས་རྒྱལ་ཁབ་ཀྱི་སྤྱི་ཚོགས་ཀྱི་འགྱུར་བ། བོད་ནང་གི་ད་ལྟ་ནི་ག་རེ་འདི་འཕོ་འགྱུར། ཕྱི་རོལ་ཡུལ་གྱི་རྒྱུ་རྐྱེན་དེ་ཚོ་གི་ནི་ག་རེ་ཤུགས་རྐྱེན་བོད་ནང་ལོགས་ཐེབས་པའི་གནས་སྐབས་བོད་ནང་ང་འགྱུར་བ་གང་བྱུང་ཆ་ཚང་ང་གཟིགས། ལམ་སྟོན་རབ་དང་རིམ་པ་ཅིག་གནང་ཡོད་རེད། བཀའ་སློབ་རབ་དང་རིམ་པ་ཅིག་ཕེབས་ཡོད་རེད། དེ་ཚོ་ཆ་ཚང་ཨ་ནི། ད་ལྟ་ཕ་ར་བཞུགས་བསྡད་མཁན་གྱི་དུས་ཚོད་དེའི་ནང་ལོགས་ཀྱི་གཞུང་འཛིན་པ་རྣམ་པ་ཚོ་རེད། གཤམ་མ་ཡོད་མཁན་གྱི་ཆབ་འབངས་མི་སེར་རེད། ཕྱོགས་གཉིས་ཆ་ནས་ཨ་ནི་ག་རེ་ཇི་མ་ཇི་བཞིན་ཨ་ནི་ག་རེ་ད་ལྟ་ཨ་ནི་ག་རེ་བཀའ་དགོངས་གཙང་མ་ཅིག་སྒྲུབ་ཐུབ་བྱུང་ཡོད་མ་རེད། མ་གཞི་བཀའ་དགོངས་ཡོངས་སུ་རྫོགས་པ་ཨ་ནི་ག་རེ་སྒྲུབ་དགོས་ཡ། དེ་ཡས་ཨ་ནི་ག་རེ་མ་ཤེས་ཡ་རེད་དེ། སྒྲུབ་དགོས་ཡ་དེ་ཤེས་ཀྱི་ཡོད་རེད་དེ། ག་རེ་སྒྲུབ་སྟངས་མ་ཤེས་ཡ་རེད། ག་བ་ནས་སྒྲུབ་དགོས་ཀྱི་རེད། ག་འདྲ་བྱས་སྒྲུབ་དགོས་ཀྱི་རེད། ག་བ་ནས་འགོ་འཛུགས་དགོས་ཀྱི་རེད། ག་བ་ནས་མཇུག་སྐྱེལ་དགོས་ཀྱི་རེད་ས། འོ་གནས་ཚད་དེ་ཡང་མ་ཤེས་ཡ་ཡིན་པ་རེད། མ་ཤེས་ཡ་ཡིན་པ་སོང་ཙང་ང་རང་ཚོའི་ལུང་པ་དགྲ་ལག་ཤོར་ཡ་གི་རྒྱུ་རྐྱེན་གཅིག་དེ་རྒྱལ་བ་13་པའི་བཀའ་དགོངས་དེ་ཕ་ར་བསྡད་མཁན་གྱི་ནི་ག་རེ་གཞུང་འཛིན། གཤམ་ལ་བསྡད་མཁན་གྱི་ནི་ག་རེ་ཆབ་འབངས་མི་སེར་གཉིས་ངོས་ནས་རྒྱལ་བ་13་པའི་ལམ་སྟོན་ནང་བཞིན་ཤར་བསྐྱོད་ཡང་དག་པ་ཟིག་བྱེད་མ་ཐུབ་པའི་ཉེར་ལེན་ལ་བརྟེན་ནས་ནི་རྒྱུ་རྐྱེན་གཅིག་ཉེས་པའི་ཆ་གི་རྒྱུ་རྐྱེན་གཅིག་འདི་འདྲ་ཅིག་གྲུབ་བྱ་འདི་ང་རང་ཚོས་ཡིན་གཅིག་མིན་གཅིག་བློ་ངོར་འཇོག་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་འབྲེལ་གྱི་འདས་པའི་ནི་ག་རེ་ལོ་རྒྱུས་དེ་ང་རང་ཚོའི་ལམ་སྟོན་རེད། ང་རང་ཚོའི་དམིགས་ས་དེ་ག་རེ་མ་འོངས་པ་རེད། ད་ང་རང་ཚོའི་རྒྱལ་བ་14་པ་གི་ལམ་སྟོན་ཡོད་བསྡད་མཁན་འདི་ཚོ་ཆ་ཚང་ང་རང་ཚོའི་ཡང་དག་པ་ཟིག་སྒྲུབ་ཀྱི་ཤར་བསྐྱོད་ཡང་དག་པ་ཟིག་བྱེད་མ་ཐུབ་པ་ཡིན་པ་ཡིན་ན། ད་འདི་ལས་སྡུག་པའི་འབྲས་བུ་ཞིག་ཡང་བསྐྱར་ང་ཚོ་གང་སྨིན་ཡ་ཡིན་པ་དེ། ད་མོ་ལུང་རྩིས་གསུམ་གང་ཡང་མི་དགོས་པ་ཅིག་མིའི་ག་ནི་ག་རེ་ད་ལྟ་གནས་ཚད་གི་སྒང་ནས་ཚོད་དཔག་ཆ་ཚང་ང་ཟིག་རྒྱག་ཐུབ་ཀྱི་འདུག་ད་ལྟ་ཅིག་གསལ་བོ་ཅིག་ང་རང་ཚོའི་མ་འོངས་པའི་ལམ་ཁ་དེ་མཐོང་ཐུབ་ཡག་གི་བཟོ་ལྟ་འདྲ་བོ་ཟིག་ཆགས་བསྡད་ཡོད་རེད། འོ་འདི་ཞུ་ཡག་གི་འདུག་པ་བྱུང་། ད་རྒྱལ་བ་13་པའི་ལམ་སྟོན་ག་རེ་ག་རེ།